ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདུག་ཅིག་ཨ་མ་ཨེ་འདྲ་བྱུང་རོགས་མོ། དེ་ལྟ་ད་མམ་སི་སྐད་སྐྱོ་འདུག་ཉི་མ་སློབ་གྲྭ་སྐབས་སུ་ང་ཚོ་མམ་སི་ན་ཚ་ལས་ཡོད། ང་ཅོག་ཙོག་དང་མི་དེ་ཚོ་དེ་ལ་ཨེག་སི་ཊ་ར་འདུག་དང་ངས་ཀྱི་དེ་ལ་ཨེག་སི་ཊ་ར། ཨོ་ཁེ། ད་ང་ད་ལྟ་ཕྱི་ལོགས་སླེབས་དེ་ཡ། ཤེབ་ལེ་ལ་རོགས་པ་ལ་སྒུག་སྡོད་ར། རོགས་པ་སླེབས་ཕྱིན་ད་གས་ས་ད་ཅི་ནང་ནས་ཐོན་ཡིན་ལ་ཟེར་ར་ཡ། ད་ང་ཐོན་གྱི་ཡོད་ཤ་ཚིག་མེ་སེ་ཇི་བཏང་ཟེར་ར་ཡ། ད་ང་ཐོན་ཡོད་ཤ་ཚིག་ད། ཕ་ཊ་ཕ་ཊ་ཐོན་ནས་སླེབས་ཡིན་པ་ཡ། རིལ་གཉིས་གསུམ་ཅིག་བཟོས་ཡིན་ད། རི་ཊེག་རི་ཊེག་བྱེད་ཡོད་ཨ་ནི་ཅིག་ད་ཐེབས་རྩ་ཅིག་སླེབས་ཟེར་བ། ཨེ་འདྲ་སྒོར་སླེ་ལ་དཀོན་མཆོག་དེ་ག་ཅེ་མནའ་མ་འགྲོ་བཏང་མེད་སོ་སོ་སོ། པར་ཕིམ་གཏོར་ག་འགྲོ་ལ་སོང་། གུ་གུ་གུ་ཀ་ལི་ག་སེ་ཨེ་འདྲ་སྒོར་སོ་དཀོན་མཆོག་ཨེ་འདྲ་ཅེ་གཏོར་གོ་རེད་ལེ། རེ་འོ་དེ་ཤི་ནེལ་ག་ཅེ་ཧོ་ག་དྲི་མ་ཆེན་པོ་ཆེན་པོ་ག་ཏ་ཏི་རེ་བ། ད་ཅེ་གཏོར་སེ་གཏོར་སེ་ག་ཚེ་གཏོར་ཏ་ཏི་ཏ་ཏི་ཏ་ཏི། དཔེ་དྲི་མ་ཆེན་པོ་ཆེན་པོ་ག་སྣ་བུག་ག་ར་ཨ་ཆེ་ཨ་ཆེ་ལ་རི་ལ་ཟེར། གཏོར་དགོས་ཡ་གཅིག་འདུག་ངའི་སྐྲ་ལ་གཏོར་ད་ར། སྐྲ་ལ་གཏོར་ངེས་ཡོད་མ་རེད། ཡོད་རེད་ཡོད་རེད་ཡོད་རེད་གཏོར་དགོས། མི་ག་ཅེ་མ་རེད་མ་རེད་དེ་ལ་གཏོར་རེ་མ་ཨམ་ཅོག་གཏོར་རེ་མེད་རེད་ལེ། ཨམ་ཅོག་གཏོར་རེ་མེད་རེད་ལེ། སྐྲ་ལ། ཨོ་དེ་ངས་མེད་བ་ནི། སྐྲ་ལ་གཏོར་ལེ། ཨོ་ལ་ལ། སྐྲ་ལ་གཏོར་ནི། ང་རང་གཉིས་ར། ཨོ་ཀེ་མིག་སྤུ་དེ་བཟོས་ར་མེ་ཀབ་ཞེ་དྲག་བྱུག་འདི་ལིབ་སི་ཊིག་གཅིག་པུ་བྱུག་འགྲིག་རང་བཞིན་ན་མིག་སྤུ་དེ་སྟེར་བ་བྱས། ད་དེ་ངའི་མཉམ་དུ་ཁང་སུ་རམ་ཡོད། ཉིན་མཚན་མེད་ཨའུ། ལ་དེ། འོ་དེ་འོ་དེ། ཀ་རོ་ན་ཀ་རོ་ན་ཀྱ་ཀ་རོ་ན། कुछ लेते क्यों नहीं? ཨ་ཡོ། ད་ང་གཉིས་དེ་ཤོ་པིང་བྱེད་ག་སླེབས་ཡིན་པ། ད་ཤེ་ཏལ་ལས་ད་པར་ཕིམ་འདི་ཚོ་གཏོར་ཚང་མ་བྱེད། ཨ་ནི་དེ་རྗེས་ལ་ང་རང་གཉིས་ཏིས་ཁོ་ར་གའི་ཅ་ལག་ཅིག་ཉོས་རེད། འོ་དེ་ལ་འགྲོ། ཨ་ནི་འོ་དེ་གནང་བ་འགྲོ་མ་ཟེར་ད་ད་ལྟ་གཞན་པ་ཅིག་འགྲོ་དེ། ཡང་སྟོན་ཆོག་པ་བྱེད་ཁྱོད་ཚོ་ལ། ད་དེ་བཱས་ནང་སླེབས་ཡིན་པ། བཱས་ནང་དེ་སི་ཊོབ་གཉིས་ར་གཉིས་རེད་ཤག་ནམ་ཞག་གི་འདུག་གོམ་པ་གན་ལི་ཡོད། ད་དེ་རིང་བཱས་ནང་སླེབས་ཏེ་ད་དེ་སླེབས་སོ་སྟེ་བ། དེ་རེད་ལེན་ཆེ་ཏྲ་སི་ལུ། ཡག་པོ་རང་ཆ་མེད་ད་ཁ་ཅིག་ན་ན། ཆུ་ཕོག་འདུག་ཞེས་ཟེར་ཡ་ཆུ་ཕོག་འདུག་ངས་གདོང་པ་ལ་འཁྱེར་གི་རེད་བསམ་མེད། ད་ཨེ་འདྲ་འགྲོ་ཅིག་ཆ་ཤི་ར་བི་ཌིའོ་ནང་སྙིང་རྗེ་མཐོང་གི་རེད་ད། རིལ་བི་བཟོས་ས་ཡིན་པ་འདི་ཆེད་དུ། ད་ད་ལྟ་ང་ཉོ་ཆ་རྒྱག་ས་མཱག་ཨེ་ཝེ་ནིའུ་ལ་ངས་ཇོ་བོ་འདི་ལས། ང་ཚོ་ཨའུཊ་ལེཊ་འགྲོ་རེད་ད། སྔོན་མ་ནི་ངས་ཁྱབ་བསྒྲགས་མང་པོ་བྱས་ཡིན། བོད་པ་མང་པོ་འགྲོ་ཡོད་རེད་འདི་དུས་ར། བུ་རི་ཏེ་ར་ཆེ་ཆག་ག་འདུག་བོད་པ་དེ་ཚོ་འགྲོ་ཐུབ་མི་འདུག་ཨོ་མི་ཌི་ཡམ་ཆེ་ཆག་ག་ས་ནི་མི་དེ་ཚོ་འགྲོ་བ་བྱེད་ད་ད་ལྟ་ཨོ་སྔོན་མ་20%་རེད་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 ལྟ་30%་སྤྲད་ཤག་ངས་ཁྱོད་ཚོ་སྟོན་གོ། དེ་ལས་སུ་ལེན་བྱེད་ད་འདིར་ད། ད་འདི་ནང་ལ་ཀམ་ནི་ང་ཡིན་ལ་ངས་ཚང་མ་ཡོད་རེད་ད། ད། ཡི་དེ་ནང་དུ་རེད་ལེན་བྱེད། འདི་ན་ཆབ་ཁང་དང་ཚང་མ་ཡོད་རེད་བཊ། ཟ་ཡ་བཏུང་ཡ་ཁྱད་གང་ཡོད་མ་རེད། ཅིག་ཟ་བཏུང་བྱས་ང་ཚོ་ཅིག་ཡོད་ཀྱི་མ་ལག་པ་ལ་ཁྱི་འགྲོ་ཡ་ཅིག་ཨེ་འདྲ་ཡོད་མ་རེད། འདི་ནང་ལོགས་ལ་ཞེ་ན་ཚོང་ཨེ་འདྲ་འདུག་ཁ་ལག་ཟ་ཡ་དེ་ར་བཊ་འགོ་ཚུགས་མི་འདུག་ཡོད། ཨ་ནི་ཕྱི་ལོགས་ནས་ཆུ་འགྲོ་བེག་ནང་ལ་ཁྱི་ནི་ཤོར་ལོ། ཚུ་གསུམ་པ་ཞིག་ད་ལྟ་གསུམ་དང་སྐར་མ་10། ཡོད་ཨེ་འདྲ་བཟོ་ཐུབ་དགོས་འདུག་གནམ་དང་ང་སྔོན་པོ་དཔེ་མཐོང་མྱོང་བཊ་ཐེངས་མ་དང་པོ་དངོས་གནས་གནམ་སྔོན་པོ་མཐོང་སོང་། ཕའི་ནལ་ལི། ད་ང་དང་གཡང་སྐྱིད་ཚར་སོང་། ཧ་གི་ཨ་ཊི་བེ་ཊན་ཚེ་རིང་མཉམ་དུ་འགྲོ་ཡ་ཡོད་མ་རེད་ལེན་ཆེ། མོ་རང་ད་གང་ག་ར་མི་གཞན་པ་ལ་གང་ག་ཚུར་རེད་ལེན་ཆེ། ཤོ་པིང་བྱེད་དགོས་ར། དེ་རིང་མོ་གི་ག་ཚོད་ཉོས། ཇེ་ཀེ་ཊི་བཞི་ཉོས་ཤི། ནོར་ཐ་ཝེ་སི་ཇེ་ཀེ་ཊི་བཞི་ཉོས། ཨོ་ཁེ། ད་ང་ཚོ་གཉིས་ཅིག་འཛུལ་དུས་ད་ཆུ་ཚོད་གསུམ་པ་འདྲ་བོ་ཅིག་འཛུལ་ཡིན་པ་ཡ། ད་ད་ད་ལྔ་དང་ཕྱེད་ཀར་ད་ད་ད་ནག་ཁུང་ཆགས་ཚར་ད་ད་ཨོ་ལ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 ། དེ་མཱག་ཨེ་ཝེ་ནིའུ་གཞི་ནས་མར་ཐོན་ཡིན་པ། ཨ་ཅ་ལག་ཡོད་ཁེ་བོ་ཆ་བཞག་གལ་སྲིད་ཁྱོད་རང་ཚོ་ཉོ་འདོད་ཡོད་ན་ཕེབས་ཤོག་སྔོན་མ་འགྲོ་ཡིན་ན་20%་ར། ད་ད་ད་30%་རེད་ཤག་ཨ་ནི་བྷི་ལེག་ཕ་རའི་ཌེ་ལ་ད་ག་ཚོད་ཆགས་ཀྱི་ཡོད་ན། Oh my God. བྷི་ལེག་ཕ་རའི་ཌེ་ལེན་པ་སྒོར་མོ་གཉིས་གཉིས་ཇེ་ཀེ་ཊི་ཉོ་དྲན། ད་འགྲོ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 ་ད་ཡང་དེ་ལས་སོ་ལེན་ཆེ། མོ་མོ་ཊི་བེ་ཊི་ལས་སོ་ལེན་ཆེ། ད་ཡང་མོ་མོ་ཊི་བེ་ཊི་ཁ་ལག་ཅིག་ཟ་འགྲོ་ར། ད་དེ་རིང་ཉིན་མོ་དགོང་དག་དེ་རྫོགས་སར། དགོང་དག་ཅིག་ད་དེ་རིང་ཤ་བག་ལེབ་ཤ་བག་ལེབ་གསུམ་ཟ་འདུག་ཕག་ད་ད་ཨེ་འདྲ་ཆེན་པོ་འདུག་ཤི་ན་ཚ། ཨ་འདི། མོ་འདི་ང་ཚོ་དེ་རིང་ཏིས་མ་འདྲ་མངར་དང་ཁ་ལག་ཝེ། ནམ་རྒྱུན་ཡིན་ན་རྟག་པར་ཇ་ཤ་ཡང་མིན་ན་ཤ་མེད་ར། དེ་རིང་གཡང་སྐྱིད་ག་ཅི་ཅོའི་སི་ཀི་མ་ལ་ཐུག་པ་ཅོ་མེན་འདུག་དེ་ནི་ཕག་ཤ་རེད་ཤག་ཨ་ནི་མོག་མོག་རེད་ཤག་ཏེ་ར་ཏ་ལེས་ཏ། རྒྱུ་མ་སྐད་གྲགས་ཚོགས་དེ་ལས་སོ་ལེན་ཆེ། ད་ཁ་ལག་འདི་ཟས་རེད། ང་རང་གཉིས་སྐམ་པོ་གཉིས་ཟས་རེད། ཤ་བག་ལེབ་དང་། ཤ་བག་ལེབ་ཀྱི་སུབ་ཡོད་འདུག་ཅག་ཐོན་སོང་ངས་སྟོན་དགོས་བསམ་སོང་། ཡ་ད་མི་མང་ཆེ་གིས་ང་ལ་དྲི་བ་དྲིས་ཤག་ར་ཡ། ང་མུ་བི་གསར་པ་ཡིན་དེ་ག་འདྲས་ཕྱིན་ལྟ་རྒྱུ་ཡོད། ཉི་མ་ངས་ལབ་ཡ་ལབ་ཡིན་བསམ་སོང་། ད་སི་ཊིལ་མི་འདྲ་མི་འདྲ་སླེབས་འདུག་གི། སྦྱིན་པ་གཏོང་ཡ་མི་འདུག་གི། སྦྱིན་པ་ཡོད་དང་ང་ལ་ཡང་ཁ་ཤས་ཀྱི་སྦྱིན་པ་མི་འདུག་ཨ་ཅག་ལ་རྒྱགས་པ་ཡོད་ར་སྦྱིན་པ་གཏོང་མི་འདུག་ཨོ་ཁེ། ཅོ་ལོ། ཨ་ནི་ཁྱོད་རང་ཚོ་ག་འདྲས་ཕྱིན་ལྟ་དགོས་ལབ་ཡ་ཅོ། ཨོན་ལའིན་མུ་བི་གསར་པ་སླེབས་རྒྱུ་དང་ན་ཊག་དང་ཚང་མ་ག་འདྲས་ཕྱིན་ལྟ་དགོས་ལབ་ཡ་ཅོ། སྟོན་གོ་ལ་ཡིན་བྱས་དེ་ལྟ་རྒྱབ་ལ་ལྟ་ཤི། ད་ཁྱེད་རང་ཚོ་གི་ཅིག་ཊི་ཝི་ཡིན་ན་རེད། ཁྱེད་རང་ཚོ་གི་ཅིག་ཨའི་པེཌ་ཡིན་ན་རེད། མོ་བཱིལ་ཡིན་ན་རེད། ཚང་མ་ནང་འགྲོ་གི་ད་ལོ། བ་ཡ་འདྲ་མ་རེད་བ་ཨོན་ཆ་ཤི། ག་ལེར་ད། ཡ། ད་དེ་འདུག་ཨ། དེ་ནང་ནེམ་འདུག་གི་འདུག་གུ་གལ་ཡོད་ཨ། དང་པོ་གུ་གལ་ནེམ་མེར། ཨོ་ཁེ། གུ་གལ་ནེམ་མ་ད་དེ་ལ་ར། www.apnetv.com ནེམ་མེར། ད་ངས་དེ་ནེམ་བྱ་དོ། མཐོང་གི་འདུག་ཨ་ཁྱེད་རང་ཚོ་apnetv.com ར། དེ་ནེམ་ས་དེ་ཨེ་འདྲ་ལིར། ངེ་མ་ཨེ་འདྲ་ཡོད་མ་རེད། ད་ངེ་མ་ཡོད་ལེ་ལོ་ར། ད་ཡང་དཀའ་ལས་ཁག་འགྲོ་འགྲོ་ཞིག་གང་ཞིག་ད་དེ་དོ། ཊི་ཝི་སི་རི་ཡལ་ཨེ་པི་སོཌ་ཚང་མ་ཁྲིད་དང་ངས་དེ་ནེམ་གིར། དེ་ནེམ་པ་དེ་དེ། ཊི་ཝི་གར་བསྟན། སོ་ནི་ཊི་ཝི་བསྟན། སི་ཊར་པ་ལས། ད་ངེད་ཀྱི་ཡོད་ན་མེད་ན་ངའི་ཨ་མ་ག་ཅིག་ཏེ་རི་མེ་རི་ཌོ་རི་ཡང་རེད། དེ་ནི་བིག་བོས་17་བསྟན་ན་བིག་བོས་17་ད་བིག་བོས་བསྟན་ཡིན་པ་ཆ་ཞིག་ད་ཨེག་ཛམ་པལ་བྲིས་ཡོད་ད་ལོ། བིག་བོས་ནེམ་ར་ཐེངས་རེ་ཏིག་ར། དེ་ད་ག་འདི་ལྟ་ཡིན་པས། ལའིབ་ལྟ་ཡིན་ན་ལའིབ་ལྟ་ཡ་ཡོད་ད་ར། ད་ངས་འདི་ལྟར་ད་ལོ། དང་གོ་ག་ཅིག་འདི་ལོ། འདི་ཨེ་འདྲ་ལིར། གསུམ་ལས་ས། ག་འདི་ནེམ་ནས་འགྲོ་གོ་ར། རེ་རེ་ཕྱིན་ལྟ་ན་ཡི་འགྲོ་གོ་རེ། ཚང་མ་མཉམ་དུ་ལྟ་ཡིན་ན། འདི་གསུམ་པ་འདི་ཡིན་ནེམ་ར། ད་ཨེ་འདྲ་འདི་ཝེ་རི་ཕའི་ཅིག་ད་འདི་བར་ཁྱོད་མི་ཡིན་པས་རོ་བོཊ་ཡིན་པས་ལབ་ཡ་ཅོ། ང་མི་ཡིན་ར་ཡ། ཁོ་ར་ཧ་གོ་འགྲོ་ར་ཧ་གོ་ཡ། ཅུ་རི་འགྲོ་རྒྱབ་ཁོ་ར་ཧ་གོ་ཚར། ད་ང་མི་ཡིན་པ་ཞིག་སེམས་ཅན་རེད་བསམ་ད། འཛུམ་ལེ། ཨོ་ཁེ། ད་དེ་འདྲ་ལས་ས་དེ་འདྲ་ལས་དུ་ཡ། བུལ་ལྕག་དང་བུལ་ལྕག་དེ། སི་ཊར་ཊི་བྱེད་ར་བ། དེ་མཐོང་གི་འདུག་ཡ་ད་ཆེན་པོ་བཟོས་ས། ཨ་ནི་དེ་རྗེས་ལ་བིག་བོས་བིག་བོས་བིག་བོས་ལ། ད་དེ་ལ་ཧིན་དི་གཞས་ཅིག་བཏང་འདུག་ལེན་བྱས་ཀོ་པི་རའིཊ་རག་རེད་ལེན། ད་དེ་སེ་བ་བྱེད་ར་ཡ་ང་ལ་ཀོ་པི་རའིཊ་རག་ད། ད་དེ་ནི་ད་དེ་ལྟ་ཡ་མར་ད་ལོ། ད་ཁྱོད་མུ་བི་ལྟ་ཡ་ད། ད་ཁྱོད་ཚོ་མུ་བི་ལྟ་ཡ་ད། མུ་བི་ལྟ་ན་དེ་མཐོང་གི་ད། ཊི་ཝི་སི་རི་ཡལ་ཅེ་ནལ་གར་ལྟ་ཡ་བའི་ཨེ་པི་སོཌ་ཅེ་ནལ་ནང་ནེམ་གི་ར་དེ། ཅེ་ནལ་ཚང་མ་ཤེས་རུང་ཛི་ཊི་ཝི་ཨེམ་ཊི་ཝི་རྒྱ་རང་ག་ཅིག་ལ་ཡོད་ད། ཨོ་ཁེ། ད་ཨེ་པི་སོཌ་གར་ལྟ་ཡ་ན་མུ་བི་ད་ང་མུ་བི་ལྟ་ཡ་ད་ལོ། ཝེབ་སི་རིས་བི་ལྟ་ཡ་ད་ལོ། ད་དེ་མུ་བི་དེ་པི་ཅར་གསར་པ་ས་ཁྱང་ཊའི་གར་3། ལེ་ཌི་ཀི་ལར། པི་པ། འདི་ད་ལྟད་མོ་ཆེན་པོ་མི་འདུག་ར། འདི་ཨོས་འགྲོ་གི་འདུག་ར། ད་ཁོ་ཡག་པོ་འདུག་འདི་པི་པ་ལ་ངས་འདི་དེ་ལྟད་མོ་ཆེན་པོ་འདུག་ར་ཡ། འདི་ལྟ་མི་ར། འདི་ཨོས་འགྲོ་གི་འདུག་ད། ཀིར་ཀེཊ་ག་ཅིག་བུ་མོ་འདི་ལག་པ་གཏུབ་ཅིག་ད་འོ་འདི་འདྲ་རོ་ཅིག་ད་ཕུག་རེ་ད་ལྟ་མི་ར་ཡ། ཇ་ཝན། ལྟ་ཡིན་ལྟ་ཡ་ར་ཚང་མ། འདི་ཌྲིམ་ག་ལས་འཇོག་ཚོགས་འདུག་ར། འདི་ཚོ་ལྟ་མི་ར་ཡ། ཨོ་ཨེམ་ཇི་ད་སེང་དེ་ག་དར་འདུག་ཨ། དེ་ཉོབ་ཏོ་འགྲོ་ཅེར་ཞིག་ལྟད་མོ་ཆེན་པོ་འདུག་ད། དེ་ཉོབ་ཏོ་རེད་ཤག་འདི་འགྲོ་རེད་ཤག་ད། འདི་ལྟད་མོ་ཆེན་པོ་འདུག་འདི་ལྟད་མོ་ད་པིག་ཅར་གསར་པ་ཚང་མ་ཡོད་དེ་ན་ལྷའུ་ས། ད་ཁྱོད་ཚོ་ཡོན་ཏོ་ལྟ་འདོད་ན་དེ་ནེགསི་ནེགསི་ནེམ་གི་ར། ད་ངས་ཁྱོད་རང་ཚོ་ལ་ག་རེ་ཁྱབ་བསྒྲགས་ཅིག་སྟོན་དགོས་ལབ་ན་ད། འདི་ཡིན་པ་ཆ་ཞིག་ད། ཐེངས་འདི་ལིར་ཏེ་ཊའི་གར་3་2023་ག་ཅིག་པིག་ཅར་རེད། ཨ་ནི་འདི་གསུམ་པ་ནི་ད་འདི་ལ་ཡོད་མ་རེད་ད། Download full movie with ད་ད་དེ། ཨ་ཅན་ད་ཡར་ད། དོ། ཡང་དེ་ལས་ས་ཡང་ཡང་བུ་ཅེ་དང་། མ་དེ་མུ་བི་དེ། དོ་དོ། དེ་ནས་མེ་གཅིག་པོ་ཅིག་ཆེན་པོ་བཟོས་ཨ་ནི་པི་ལེ་བྱེད་ཚར། ཨོ་ཁེ། ད་ང་ལ་གོ་ནི་གོ་ནི་ལབ་ད་ལབ་ད་མ་ལ་ལོ། ད་ད་རིང་གི་བི་ལོག་དེ་ག་རང་བཞག་ཡིན། ད་ང་ཉལ་ཡིན། ཨོ་ཁེ། Good night.